么今天我们就来开始学习第一课问候。 དེ་རིང་ང་ཚོ་སློབ་ཚན་དང་པོ་འཚམས་འདྲི་ཁྲིད་ཀྱི་ཡིན། 那么朋友们在街上见到、遇到，不免要互相问候一下。那么在我们藏区也是一样，而且长辈们之间的问候会显得格外谦逊和有礼貌。比如说， 比如我们经常用的一句问候语是བཀྲ་ཤིས་བདེ་ལེགས། 对，扎西是吉祥的意思，བདེ་ལེགས是如意的意思，直译过来是吉祥如意的意思。但扎西德勒在我们藏族人当中就相当于汉族人之间的您好。 是的，但不能等同于汉语的您好，因为扎西德勒它的意思是不一样的。བཀྲ་ཤིས་བདེ་ལེགས། 您好。བཀྲ་ཤིས་བདེ་ལེགས། 您好。 བཀྲ་ཤིས་བདེ་ལེགས། 您好。བཀྲ་ཤིས་བདེ་ལེགས། 您好。 除了这一些，我们还根据它的时间，我们分为几种问候。 假如你想在时间上要做得更精确一点的话，比如说早上的话，我们可以这样问候别人： ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། 早上好。 ཞོགས་པ་བདེ་ལེགས། 早上好。ཞོགས་པ་བདེ་ལེགས། 早上好。 ཞོགས་པ་བདེ་ལེགས། 早上好。ཞོགས་པ་བདེ་ལེགས། 早上好。 比如中午呢，我们可以这样说：ཉིན་མོ་བདེ་ལེགས། ཉིན་མོ་བདེ་ལེགས། 中午好。 ཉིན་མོ་བདེ་ལེགས། 中午好。ཉིན་མོ་བདེ་ལེགས། 中午好。 ཉིན་མོ་བདེ་ལེགས། 中午好。ཉིན་མོ་བདེ་ལེགས། 中午好。那么在晚上呢？ 我们可以这样讲：དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། 晚上好。དགོང་མོ་བདེ་ལེགས། 晚上好。 དགོང་མོ་བདེ་ལེགས། 晚上好。དགོང་མོ་བདེ་ལེགས། 晚上好。 那么您想知道对方的身体近况如何，你应该怎么问候他？ ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། 您身体好吗？ ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། 您身体好吗？ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། 您身体好吗？ ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། 您身体好吗？ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། 您身体好吗？那么，很高兴见到你，用藏语说应该怎么说呢？ ཁྱེད་རང་མཇལ་བས་ཧ་ཅང་དགའ་པོ་བྱུང་། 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 见到你很高兴。ཁྱེད་རང་མཇལ་བས་ཧ་ཅང་དགའ་པོ་བྱུང་། 见到你很高兴。 ཁྱེད་རང་མཇལ་བས་ཧ་ཅང་དགའ་པོ་བྱུང་། 见到您很高兴。ཁྱེད་རང་མཇལ་བས་ཧ་ཅང་དགའ་པོ་བྱུང་། 见到您很高兴。那么好长时间没有见到你的朋友了，你应该怎么说呢？ ཁྱེད་རང་ག་པར་ཐད་པ། 您上哪儿去了？ཁྱེད་རང་ག་པར་ཐད་པ། 您上哪儿去了？ ཁྱེད་རང་ག་པར་ཐད་པ། 您上哪儿去了？ ཁྱེད་རང་ག་པར་ཐད་པ། 您上哪儿去了？那么好长时间您没有见到你的朋友时，您可以这样问他： མ་མཇལ་ཡུན་རིང་། 久违了。 མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། 久违了。 མ་མཇལ་ཡུན་རིང་། 久违了。那么您想知道对方工作忙不忙，你应该怎么问候他呢？ ཕྱག་ལས་བྲེལ་བ་ཚ་ལོས་འདུག། 工作忙吗？ ཁྱེད་རང་ཕྱག་ལས་ བྲེལ་བ་ཚ་ལོས་འདུག་ཕྱག་ལས་བྲེལ་བ་ཚ་ལོས་འདུག་工作忙吗？ ཕྱག་ལས་བྲེལ་བ་ཚ་ལོས་འདུག་工作忙吗？那么回答这句话应该怎么回答呢？ ཐུགས་རྗེ་ཆེ། ང་སྣང་དག་མེད། ཁྱེད་རང་ག་འདྲས་འདུག་谢谢，很好。您呢？ ཐུགས་རྗེ་ཆེ། ང་སྣང་དག་མེད། ཁྱེད་རང་ག་འདྲས་འདུག་ག་谢谢，很好。您呢？ ཐུགས་རྗེ་ཆེ། ང་སྣང་དག་མེད། ཁྱེད་རང་ག་འདྲས་འདུག་谢谢，很好。您呢？前面我们学习了问候一课，下面我们根据课文内容来做一些句型的练习。首先是谁谁谁身体怎么样？སུ། སྐུ་གཟུགས་ག་འདྲས་འདུག 比如说，你身体怎么样？那藏语应该是这么讲的：ཁྱེད་རང་སྐུ་གཟུགས་ག་འདྲས་འདུག你身体怎么样？ཁྱེད་རང་སྐུ་གཟུགས་ག་འདྲས་འདུག你身体怎么样？ 那么比如说，老师身体怎么样？རྒན་ལགས་སྐུ་གཟུགས་ག་འདྲས་འདུག老师身体怎么样？རྒན་ལགས་སྐུ་གཟུགས་ག་འདྲས་འདུག老师身体怎么样？比如说，扎巴先生身体怎么样？藏语应该这样说：སྐུ་ཞབས་གྲགས་པ་ལགས་སྐུ་གཟུགས་ག་འདྲས་འདུག扎巴先生身体怎么样？སྐུ་ཞབས་གྲགས་པ་ལགས་སྐུ་གཟུགས་ག་འདྲས་འདུག扎巴先生身体怎么样？ 比如说，夫人身体怎么样？藏语应该是ལྕམ་སྐུ་ཞབས། ཁྱེད་རང་སྐུ་གཟུགས་ག་འདྲས་འདུག夫人身体怎么样？ལྕམ་སྐུ་ཞབས། ཁྱེད་རང་སྐུ་གཟུགས་ག་འདྲས་འདུག夫人身体怎么样？ 下面我们来学习第二种句型。第二种句型是：谢谢，您呢？ཐུགས་རྗེ་ཆེ། ཁྱེད་རང་ག་འདྲས་འདུག 比如说，谢谢，很好，您呢？藏语的话应该是ཐུགས་རྗེ་ཆེ། སྣང་དག་མེད། ཁྱེད་རང་ག་འདྲས་འདུག谢谢，很好，您呢？ཐུགས་རྗེ་ཆེ། སྣང་དག་མེད། ཁྱེད་རང་ག་འདྲས་འདུག谢谢，很好，您呢？ 比如说，谢谢，非常好，您呢？ཐུགས་རྗེ་ཆེ། ཧ་ཅང་ཡག་པོ་འདུག་ཁྱེད་རང་ག་འདྲས་འདུག谢谢，非常好，您呢？ཐུགས་རྗེ་ཆེ། ཧ་ཅང་ཡག་པོ་འདུག་ཁྱེད་རང་ག་འདྲས་འདུག谢谢，非常好，您呢？ 比如说，谢谢，一切都很好，您呢？ཐུགས་རྗེ་ཆེ། ཚང་མ་སྣང་དག་མི་འདུག་ཁྱེད་རང་ག་འདྲས་འདུག谢谢，一切都很好，您呢？ཐུགས་རྗེ་ཆེ། ཚང་མ་སྣང་དག་མི་འདུག་ཁྱེད་རང་ག་འདྲས་འདུག谢谢，一切都好，您呢？ 比如说，谢谢，不错，您呢？ཐུགས་རྗེ་ཆེ། ཨོ་ཙམ་འདུག་ཁྱེད་རང་ག་འདྲས་འདུག谢谢，不错，您呢？ཐུགས་རྗེ་ཆེ། ཨོ་ཙམ་འདུག་ཁྱེད་རང་ག་འདྲས་འདུག谢谢，不错，您呢？ 比如说，谢谢，一般，您呢？ཐུགས་རྗེ་ཆེ། སྤྱིར་བཏང་རེད། ཁྱེད་རང་ག་འདྲས་འདུག谢谢，一般，您呢？ཐུགས་རྗེ་ཆེ། སྤྱིར་བཏང་རེད། ཁྱེད་རང་ག་འདྲས་འདུག谢谢，一般，您呢？ 刚才我们学习了两种比较重要的句型，那么下面让我们来看一下在实际生活当中是怎样运用的。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ང་གཟུགས་པོ་སྣང་དག་མེད། ཐུགས་རྗེ་ཆེ། ཉེ་ཆར་ཁྱེད་རང་མཇལ་མ་བྱུང་ང་། ང་རྒྱ་ནག་ལ་ཡར་ལོག་པ་ཡིན། ད་ལྟ་ཁྱེད་རང་ག་པར་བཞུགས་ཡོད་པས། ང་ལས་ཁུངས་ཀྱི་ཉལ་ཁང་ནང་ལ་ཡར་བསྡད་ཡོད། ཨོ་རེད་པས། དུས་ཚོད་ཡོད་དུས་ངའི་ནང་ལ་བཞུགས་གར་ཕེབས་ཤོག་ཨ། ཐུགས་རྗེ་ཆེ། འོ་ན་ཁྱེད་རང་ག་ལ་ཕེབས་ཨ།